བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་19འི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་77པ་དེ་ད་རིང་2021ཕྱི་ཟླ་9པའི་ཚེས་16ཉིན་མོ་དེ་དེ་ནས་མར་སྙན་སེང་ཞུ་མཁན་ཕྲན་དང་དེ་ནས་བདེ་ལེགས་སྨན་ཁང་ནས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་འདུག་བྱས་ནས་ཕེབས་ཡོད། ད་དེ་རིང་ད་ལྟ་དེ་ནས་མར་ཞུ་ཡས་གཙོ་བོ་དེ་ད་ལྟ་ཚོགས་ཆུང་གི་ལས་བསྡོམས་ཟེར་ནས་རེད། ད་བདུན་ཕྲག་གཅིག་ནང་ལོགས་ལ་གྲངས་ཐོ་ག་རེ་ག་རེ་འབྱོར་ཡོད་པ། གནས་སྟངས་ག་རེ་ག་རེ་ཆགས་ཡོད་མེད། འོ་དེ་ཚོ་ཅིག་དེ་ནས་མར་ཞུ་ཡས་ཡིན། དང་པོ་དེ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་རྒྱ་གར་ནང་གི་ས་གནས་གྲངས་13། བལ་ཡུལ་ནང་གི་ས་གནས་གྲངས་ལྔ་བཅས་བསྡོམས་པའི་གི་ད་ལྟ་རང་ཁྱིམ་ལ་བཞུགས་བསྡད་པའི་གི་ཨ་ནི་ཟུར་བཀག་ལ་བཞུགས་པའི་མི་གྲངས་504དང་། ཚོགས་སྡེའི་ཟུར་བཀག་ནང་བཞུགས་བསྡད་པའི་མི་གྲངས་འདི་465བཅས་བསྡོམས་པའི་གི་མི་969ད་ལྟའི་ཆ་ལ་ད་ནད་གཞི་ཕོག་པ་དང་ནད་གཞི་ཕོག་པ་དང་འབྲེལ་བ་བྱུང་བའི་རྩད་གཅོད་བྱུང་ནས་ད་ལྟ་ཟུར་འཇོག་ཁང་ལ་འདུག་བྱས་ནས་བཞུགས་བསྡད་པའི་གནས་སྟངས་འོ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དོན་ཚན་གཉིས་པ་དེ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་དེ། འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ལ། ད་ད་རིང་གི་ཉིན་མོ་བར་དུ་ལ་ཨ་ནི་གསོ་རིག་ལུས་སེམས་ནུས་གསོའི་སྨན་གྲངས་51998་འདུག་བྱས་ནས་རིན་མེད་ཐོག་ལ་བགོ་འགྲེམས་ཟིན་པ་རེད་ཤག་ད་ཉེ་བའི་ཆར་ལ་ལོ་17དང་ལོ་17མན་གྱི་བྱིས་པ་རྣམས་ལ་བགོ་འགྲེམས་ཞུས་པའི་ནང་ལོགས་ལ། ད་རིང་བདུན་ཕྲག་བར་དུ་ལ་གྲངས་ཀ་དེ་13312་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོ་བརྟག་དཔྱད་དང་འབྲེལ་བ་དེ། ད་རིང་བདུན་ཕྲག་བར་དུ་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་15དང་། བལ་ཡུལ་ནང་གི་ས་གནས་གྲངས་གསུམ་བཅས་བསྡོམས་པའི་གི་ད་ལྟ་ཁྱོན་མི་གྲངས་1174ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19འི་ནད་གཞི་དེ་ཕོག་ཡོད་མེད་བརྟག་དཔྱད་བྱས་པ། འདུག་གྲངས་ཐོ་འབྱོར་བ་འདི་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་རེད། སྔོན་འགོག་སྨན་ཁབ་དེ་དང་འབྲེལ་བ་དེ་རྒྱ་གར་ནང་གི་གནས་སྟངས་དེ་ཞུས་པ་ཡིན་ན། ད་རིང་གི་ཉིན་མོ་བར་དུ་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་བརྒྱབ་ཟིན་པའི་མི་གྲངས་དེ་33206་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་གཅིག་པུ་བརྒྱབ་པ་དེ་མི་17146་བྱས། ཁྱོན་བསྡོམས་པའི་གི་ད་ད་ལྟ་ལོ་18ཡན་ལ་སྔོན་འགོག་སྨན་ཁབ་རྒྱབ་ཀྱི་ཡོད་པའི་གི་ཆ་རྐྱེན་དེའི་གི་ད་མི་འབོར་གྱི་གྲངས་གཞི་བཟུང་གི་ད་ལྟ་བརྒྱ་ཆ་དེ་བགོས་པ་ཡིན་ན་ད་ལྟ་རྒྱ་གར་ནང་ལོགས་ལ་བརྒྱ་ཆ་92དང་ཚེག་14་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་བལ་ཡུལ་ནང་གི་གནས་སྟངས་དེ་ཞུས་པ་ཡིན་ན། བལ་ཡུལ་ནང་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་ཟེར་ནས་རེད། གང་ལྟར་ཆ་ཚང་ཐོབ་པའི་མི་གྲངས་དེ་མི་3191། དེ་ནས་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་གཅིག་པུ་ཐོབ་པ་མི་གྲངས་དེ་533་བྱས། བསྡོམས་པའི་གི་ད་ལོ་18ཡན་གྱི་མི་འབོར་གྱི་གྲངས་ཀ་ལ་གཞིགས་པའི་གི་བརྒྱ་ཆ་45དང་ཚེག་59། དེ་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་སྔོན་འགོག་སྨན་ཁབ་ཐོབ་པའི་གྲངས་ཐོ་འཕྲོད་བསྟེན་ལས་ཁུངས་སུ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་ལྟ་དོན་ཚན་གཉིས་པ་དེ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ནད་གཞི་གསར་པ་ཕོག་པའི་གྲངས་ཀ་དེ་དེ་ནས་མར་ཞུས་པ་ཡིན་ན། ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་གྲངས་དེ་མི་36་འདུག་བྱས་ནས་བྱུང་ཤག་རྒྱ་གར་དང་བལ་ཡུལ་ནང་། ད་དེའི་ནང་ལོགས་ནས་སྐྱེས་པ་གྲངས་13་དང་བུད་མེད་གྲངས་23་ཆགས་བསྡད་ཀྱི་འདུག་ད་ད་ལྟ་ལོ་ཆུང་ཤོས་འདི་ལོ་2་བྱིས་པའི་བྱིས་པ་གཅིག་དང་། ད་དེ་ནས་ལོ་ན་མཐོ་ཤོས་འདི་ལོ་83་འདུག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཅིག་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ནད་རྟགས་ཚབས་ཆེན་པོ་རང་ད་མེད་པ་ཡིན་ནའི་གི་ཚབས་འབྲིང་དང་ནད་རྟགས་མེད་པ་དང་གང་ལྟར་གནས་སྟངས་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་གི་ད་ད་ལྟ་རྒྱ་གར་དང་བལ་ཡུལ་ཁུལ་ལ་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་6310་དང་། ཨ་ནི་ད་བར་དུ་དྲག་སྐྱེད་སོང་བ་གྲངས་ཀ་དེ་མི་6105། ཨ་ནི་ད་བར་དུ་འདས་གྲོངས་སོང་བ་དེ་མི་150་དེ་འདས་གྲོངས་སོང་ཤག་དེ་ནས་ད་ད་ལྟའི་ཆ་ལ་ནད་མནར་བཞིན་པ་ཟེར་ནས་རེད། གསོ་བཅོས་བྱེད་བཞིན་པའི་མི་གྲངས་དེ་མི་55་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོ་དོན་ཚན་བཞི་པ་དེ་ད་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ད་འདི་ཡིན་པ་ཡིན་ན་རྩ་བའི་གཅིག་གི་ཏོག་དབྱིབས་གཉན་རིམས་19་དེ་ཐོག་མར་ཁྱབ་གདལ་བྱུང་བ་ནས་ད་འཛམ་གླིང་སྤྱི་ཡོངས་ལ་ཨ་ནི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། བྱེ་བྲག་ང་རང་ཚོ་བོད་མིའི་ཁུལ་ལ་རེད། ཨ་ནི་དམིགས་བསལ་གྱི་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་ཨ་ནི་ཤེས་བྱ་དང་དེ་ནང་བཞིན་ལམ་སྟོན་ཁག་དེ་གས་དེ་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། ད་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ད་ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་པའི་གྲངས་ཀ་དེ་མི་ས་ཡ་225་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ཨ་རི་དེ་རྒྱལ་ཁབ་ནང་ལོགས་ནས་ཚད་མཐོ་ཤོས་དེ་ཆགས་བསྡད་ཀྱི་འདུག་ད་དེ་ནས་ད་ལྟ་རྒྱ་གར་ནང་ལ་ཞུས་པ་ཡིན་ན་ད་བར་དུ་ལ་ཏོག་དབྱིབས་གཉན་རིམས་19་ཕོག་པའི་ནད་གཞི་མི་གྲངས་དེ་ད་ལྟ་ས་ཡ་33་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ འདས་པའི་ཆུ་ཚོད་24གི་གནས་སྟངས་ཞུས་པ་ཡིན་ན། ད་རྒྱ་གར་ནང་ལོགས་ལ་ནད་གཞི་གསར་པ་ཕོག་མཁན་མི་གྲངས་དེ་3570བྱས། ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་རྒྱལ་ཡོངས་ལ་ཨེག་ཊིབ་ཀེ་སེས་དེ་མི་འབུམ་གསུམ་དང་སྟོང་ཕྲག་42ལྷག་ཕྱིན། གང་ལྟར་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཉིན་ལྟར་30000ནས་40བར་ལ་ནད་གཞི་གསར་པ་ཕོག་བསྡད་མཁན་འདུག་ཕྱིན། གནས་སྟངས་ནས་རེད། གྲངས་ཐོ་ད་ལྟ་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདི་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་རིང་ད་ལྟ་འདི་ནས་མ་རྩ་བའི་ད་ལྟ་དབུས་དང་ས་གནས་ཛ་དྲག་ཚོགས་ཆུང་བརྒྱུད་ནས་ད་འདས་པའི་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ས་གནས་རྒྱ་གར་བྱང་ཕྱོགས་རེད། ཨ་ནི་བྱང་ཤར་ཁུལ་རེད། ལྷོ་ཕྱོགས་རེད། དེ་ནང་བཞིན་རྒྱ་གར་དབུས་ཚང་མ་ལ་གཅིག་གི་ས་གནས་ཀྱི་གནས་སྟངས་རྒྱུས་ལོན་རྟོག་ཞིབ་འོ་འདུག་སེ་གནང་ཡོད་རེད། ད་དེ་ཚོའི་བརྒྱུད་ནས་རྩ་བའི་ད་མི་མང་ལ་ཡ་ད་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་ཐོག་ནས་ད་ལྟ་ང་རང་ཚོ་སྔོན་འགོག་བྱེད་ཡ་དེའི་ཐོག་ལ་ཨ་ནི་དམིགས་བསལ་གྱི་ལམ་སྟོན་རེད། དེ་ནས་ཞལ་ལག་མཆོད་ཡ་རེད། དེ་ནས་ཟས་དང་སྤྱོད་ལམ་སྐོར་ལ་དེ་ནས་མ་ལམ་སྟོན་ཞུ་ཡ་དེ་ཏིས་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་གསུངས་དུས། སྤྱིར་བཏང་ད་ལྟ་ང་ཚོ་དེ་ནས་མ་ཅིག་གསར་འགོད་གསལ་བསྒྲགས་རིམ་པའི་ཐོག་ལ་ད་ལྟ་དོན་ཚན་མཐའ་མ་དེ་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མ་ཞུས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་ང་ཚོ་ནད་རླབས་གཉིས་པའི་ཁྲོད་ལ་ད་ལྟ་ང་རང་ཚོ་བོད་རིགས་མང་པོ་ཅིག་ལ་ཨ་ནི་འདུག་ནད་མནར་བྱུང་བའི་སྐབས་སུ་ལ་ཨ་ནི་ང་ཚོ་དེ་ནས་མ་ཟས་དང་སྤྱོད་ལམ་ད་ཞལ་ལག་མཆོད་སྟངས་དང་སྤྱོད་པ་འཁྱེར་སྟངས་དང་དེ་ཚོ་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ནས་མ་ལམ་སྟོན་རབ་དང་རིམ་པ་ཞུས་ཡོད་རེད། ད་དེ་རིང་ཡིན་པ་ཡིན་ནའི་རྩ་བའི་ད་ད་ལྟ་རྡ་རམ་ས་ལ་ཁུལ་རེད། དེ་མིན་གྱི་གཞིས་ཆགས་ཁག་ཅིག་ནང་ལོགས་ལ་ད་ལྟ་ཡང་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ནས་ཡང་ཁ་ཤས་ཁ་ཤས་འདུག་ཐོན་ཡོང་གི་འདུག་འདི་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ད་རྩ་བའི་ནད་གཞི་ཕོག་མཁན་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ས་གནས་ལ་ད་ལྟ་ང་རང་ཚོ་ཕྱི་ལུགས་དང་བོད་ལུགས་སྨན་པ་ཡོད་དུས་ག་ནས་ད་ལྟའི་གི་ཏོག་དབྱིབས་གཉན་རིམས་19གི་ད་འདས་པའི་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ང་རང་ཚོ་ནད་གཞི་འདི་འདུག་ཕོག་པ་དང་ཨ་ནི་ཕྱི་ལུགས་དང་བོད་ལུགས་གཉིས་ཀ་གི་སྨན་པ་བསྟེན་གཏུགས་ལམ་སྟོན་ཞུས་པའི་ཐོག་ནས་ཨ་ནི་ཟས་དང་སྤྱོད་ལམ་དེ་ཚོ་ཡག་པོ་བསྟེན་པ་ཡིན་ན་ཨ་ནི་དེ་གཅིག་གསོ་བཅོས་ཡིན་པ་ཡིན་ནའི་དྲག་སྐྱེད་ཡག་པོ་བྱུང་ཡ་དང་དེ་འདྲའི་གི་ང་ཚོ་ཉམས་མྱོང་ཡོད་པའི་ཐོག་ནས་ད་དེ་རིང་འདི་ནས་མ་ང་ཚོ་དང་པོ་གཅིག་ཏོག་དབྱིབས་གཉན་རིམས་19ནད་གཞི་དེ་ད་ལྟ་སུ་ལ་ཕོག་ཡ་ཉེན་ཁ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། རྩ་བའི་ད་ལྟ་ཀོ་རོ་ན་བྷ་ད་ལྟ་འདི་SARS-CoV-2ལབ་ནས་གཉན་སྲིན་འདི་དེའི་གི་འབྱུང་ཁུངས་འདི་ད་ག་བ་ཡིན་ག་ནས་བྱུང་བ་འདི་ད་ལྟ་ང་ཚོ་གཅིག་གི་ཚང་མའི་གི་ད་ཉམས་ཞིབ་པ་ཡིན་ནའི་རེད། ཚན་རིག་པ་ཚང་མ་གི་ཞིབ་འཇུག་བྱེད་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་གཉན་སྲིན་འདི་བརྒྱུད་བྱས་གང་ལྟར་མི་གཅིག་ནས་གཅིག་ལ་འགོས། གཅིག་ནས་ནི་དེ་ནས་ཕར་འགོས་ནས་གང་ལྟར་ང་ཚོའི་གི་ད་གསོ་བ་རིག་པའི་གཞུང་ནས་ཡིན་པ་ཡིན་ནའི་རེད། ད་རིམས་ནད་ཟེར་ནས་འོ་དེ་འདྲའི་གི་ད་གང་ལྟར་མི་གཅིག་ནས་མི་མང་པོ་ཅིག་ལ་གློ་བུར་དུ་དེ་འདྲའི་ཁྱབ་གདལ་ཕྱིན། དེ་ནས་ཨ་ནི་རྒྱལ་ཁབ་གཅིག་ནས་རྒྱལ་ཁབ་མང་པོ་ལ་ཕར་ཁྱབ་གདལ་ཕྱིན། གང་ལྟར་ནད་ཡམས་ཀྱི་གནས་སྟངས་འདུག་ཆགས་བསྡད་དུས་ག་ནས་དེ་འདྲའི་གི་ནད་ཡམས་དེ་ང་རང་ཚོ་གཙོ་ཆེ་ཤོས་དེ་ད་མི་གཅིག་ལ་གཉན་སྲིན་དེ་ཡོད་པ་ཡིན་ན། འདི་བརྒྱུད་བྱས་གང་ལྟར་ང་རང་ཚོ་ནམ་རྒྱུན་གྱི་ད་སྔོན་འགོག་ཐབས་ལམ་འདི་ཨ་ནི་ང་ཚོ་མིའི་བར་ལ་རྒྱང་ཐག་འཇོག་དགོས་རེད། ཉུང་མཐའ་ལ་མི་ཊར་2རྒྱང་ཐག་འཇོག་དགོས་རེད་ལབ་ཡ་དང་ཁ་རས་གོན་དགོས་རེད་ལབ་ཡ་དང་ཡང་ཅིག་ཛ་དྲག་ཆེ་བའི་སྐབས་སུ་དང་སྨན་ཁང་དང་དེ་འདྲའི་སྐབས་སུ་ལ་ཁ་རས་ཉིས་བརྩེགས་གོན་དགོས་ཡ་རེད། དེ་བཞིན་གྱི་ད་མི་འདུ་འཛོམས་ཡོད་ས་དེ་འདྲ་རེད། ཨ་ནི་དེ་ནས་ཅིག་ང་རང་ཚོ་ནམ་རྒྱུན་གྱི་ཡར་མར་འགྲུལ་བཞུད་བྱེད་ཡ་བོད་པ་འགྲུལ་བཞུད་བྱེད་ཡ་དགའ་པོ་ཡོད་དུས་འགྲུལ་བཞུད་བྱེད་ཡ་དང་དེ་འདྲའི་གི་བརྒྱུད་བྱས་གང་ལྟར་མི་གཉན་སྲིན་འགོས་པའི་གི་ནད་པ་གཅིག་འདི་ནས་ནི་ང་རང་ཚོ་ཁ་དང་སྣ་ཁུག་སྤྱིར་བཏང་ནས་ད་སྐད་ཆ་བཤད་པ་གླུ་ལེན་པ་དེ་འདྲའི་གི་ཐོག་ནས་གློ་དང་སྦྲིད་པ་བརྒྱབ་པ་དེ་འདྲའི་གི་ཐོག་ནས་མཆིལ་མའི་རྡུལ་ཕྲན་དེ་གང་ལྟར་མི་སོ་སོ་གི་ཐག་ཉེ་པོ་དེ་འདྲའི་དང་ཁ་རས་མ་གོན་པ་ཡིན་པ་ཡིན་ན་དེ་ཚོ་བརྒྱུད་བྱས་ཨ་ནི་ད་རིང་གི་ད་གཉན་སྲིན་དེ་ཌོ་རོབ་ལེཊ་ལབ་ནས་དེ་འདྲའི་བརྒྱུད་བྱས་ཕར་ཚུར་ཁྱབ་གདལ་འགྲོ་གི་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ནི་སྔོན་འགོག་དེ་དེ་ནས་མ་རབ་དང་རིམ་པ་ཞུས་པ་ནང་བཞིན་གྱི་དེ་ཚོ་བསྟེན་ཡ་དེ་གལ་ཆེན་པོ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་གི་ད་ཏོག་དབྱིབས་གཉན་རིམས་19འདི་ད་རིམས་ནད་ཟེར་ནའི་རེད། ད་གཉན་རིམས་ཟེར་ནའི་རེད། འོ་དེ་འདྲའི་ཅིག་ལ་ང་ཚོས་གི་ངོས་འཛིན་གྱི་ཡོད་དུས་ག་ནས་དེ་འདྲའི་གི་ཐོག་ནས་ད་ལྟ་གཉན་རིམས་དེ་ཚོ་ཡིན་པ་ཡིན་ན་རྩ་བའི་ད་ད་ལྟ་ཕྱི་རྒྱལ་ནས་ཕྱི་ལུགས་ནས་བཤད་པ་ཡིན་ན་ད་ལྟ་རིམས་དེ་ཚོ་ཡར་སྨིན་ཡག་གི་དུས་ཚོད་ཡར་ལངས་ཡག་དུས་ཚོད་ཨིན་ཀུ་བེ་ཤན་པི་རི་ཡོཌ་ཟེར་ནས་འོ་དེ་འདྲའི་ལབ་དུས་ག་ནས་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ནའི་གི་གཉན་ཚད་རླུང་གསུམ་ལ་ནི་ད་ཚ་བ་མ་སྨིན་པའི་དུས་སུ་ག་འདྲས་ག་འདྲས་བཅོས་དགོས་ཀྱི་ཡོད་མེད། ཨ་ནི་ཡར་ཚ་བ་ཡར་རྒྱས་པའི་དུས་སུ་ག་འདྲས་བཅོས་དགོས་ཀྱི་ཡོད་མེད། ཨ་ནི་དེ་ནས་ཆ་ཚང་ཅིག་གཉན་ཚད་འཇོམས་ཚར་སོང་ན་རླུང་ད་ལྟ་དེ་རླུང་ཁམས་གསོ་དགོས་ཡ། འོ་དེ་འདྲའི་ཆ་ཚང་ཅིག་ད་ལྟ་ང་རང་ཚོ་གསོ་བ་རིག་པའི་ཐོག་ནས་གཞུང་ནས་བཤད་པ་ནང་བཞིན་གྱི་ད་ཐོག་མར་ང་རང་ཚོ་ནད་རྟགས་བྱུང་བའི་སྐབས་སུ་ལ་ད་ཅིག་ང་རང་ཚོ་ད་མང་པོ་ཅིག་གིས་ད་ཚོར་བ་བྱུང་ཡོད་རེད། ཆམ་ཚད་ཕོག་དུས་ག་ནས་མིད་པ་ཚ་ཡ་རེད། གློ་རྒྱབ་ཡ་རེད། ཨ་ནི་དེ་ནང་བཞིན་གྱི་གཟུགས་པོ་ཉོབ་ཏོ་ཆགས་ཡ་དང་ཨ་ནི་ཁ་ལག་ལ་དང་ག་མེད་པ། ཨ་ནི་གྲང་ཤུམ་རྒྱག་ཡ་རེད། དེ་བཞིན་གྱི་ད་སྣ་ཁུག་འགག་པ། ཨ་ནི་དེ་ནང་བཞིན་གྱི་ད་ལུས་ཐང་ཆད་པ་དང་ཁ་ལག་ལ་བྲོ་བ་མེད་པ། མགོ་ན་བ། མཚམས་རེ་སྐྱུག་པ་སྐྱུག་པ། འོ་དེ་འདྲའི་གི་ད་ག་འདྲ་ ནད་རྟགས་དེ་དེ་འདྲས་ཅིག་ཐོན་ཡོང་དུས་ག་ད་ནད་རྟགས་དེ་ལ་ཡང་ཁ་ཤས་ལ་ནི་ནད་རྟགས་ཅི་ཡང་མེད་པ་ཡོང་གི་རེད། ཁ་ཤས་ནད་རྟགས་ཚབས་ཆུང་བ། ཁ་ཤས་འབྲིང་བ། ཁ་ཤས་ཚབས་ཆེན་པོ། ཚབས་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ཅིག་དབུགས་བཏང་ཡང་དཀའ་ལས་ཡོད་པ། དེ་ནང་བཞིན་གྱི་བྲང་ཁོག་བསྡམས་ཡོང་བ། དེ་ནང་བཞིན་གྱི་ད་ལྟ་ཅིག་དྲན་ཤེས་མེད་པ། དྲན་པ་བརླག་པ་དེ་འདྲའི་གི་ད་གང་ལྟར་གནས་སྟངས་དེ་འདྲའི་ཆགས་དུས་ག་ནས་ད་ཅིག་རྒྱ་གར་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་ག་པར་ཡིན་ནའི་ད་ལྟ་ཅིག་གི་དེ་འདྲའི་གི་གནས་སྟངས་ནད་རྟགས་ཚབས་ཆུང་བ་དང་ནད་རྟགས་མེད་པ་དེ་ཚོ་སོ་སོ་རང་ཁྱིམ་ལ་གསོ་བཅོས་བྱས་ན་འགྲིག་གི་ཡོད་པ་དང་། ད་ནད་རྟགས་འབྲིང་བ་དང་ནད་རྟགས་ཚབས་ཆེ་བ་འོ་དེ་ཚོ་ཡིན་ན་ད་སྨན་ཁང་ནང་ལ་གསོ་བཅོས་བྱེད་དགོས་ཡ། དམིགས་བསལ་གྱི་དབུགས་གཏོང་ལེན་དཀའ་བའི་གི་གནས་སྟངས་དེ་ཚོ་ཆགས་དུས་ག་ནས་འཚོ་རླུང་ལ་བརྟེན་དགོས་ཡ། འཕྲུལ་ཆས་ལ་བརྟེན་དགོས་ཡ་དེ་འདྲའི་ཆགས་དུས་ག་ནས་དེ་འདྲའི་གི་ཐོག་ནས་གང་ལྟར་ཐོག་མར་སོ་སོ་ལ་ནད་གཞི་དེ་ཕོག་པའི་སྐབས་སུ་ཐོག་མར་བྲེལ་བ་ཚ་ཚེར་བྱེད་པ་དང་གློ་བརྒྱབ་པ་དང་ཚ་བ་འབར་བ། འོ་དེ་འདྲའི་གི་ཐོག་ནས་དཀའ་ངལ་དེ་ཚོ་བྱུང་དུས་ག་ནས་ང་ཚོས་ལམ་སང་ད་བྱུང་ན་ནི་ཁ་པར་ཐོག་ནས་སོ་སོ་ནམ་རྒྱུན་གྱི་སྨན་པ་ལ་སོ་སོའི་ཁྱིམ་ཚང་གི་སྨན་པ་ཡིན་པ་ཡིན་ནའི་རེད། ས་གནས་ཀྱི་སྨན་པ་སྨན་ཞབས་འདུག་འབྲེལ་བ་བྱས་པའི་ཐོག་ནས་ལམ་སྟོན་ཞུ་ཡ་རེད། ཨ་ནི་བརྟག་དཔྱད་བྱེད་ས་ཡོད་པ་ཡིན་ན་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཅིག་སྨན་པའི་ལམ་སྟོན་གཞིར་བཟུང་གི་ཐོག་མ་ཉིད་ནས་ད་ལྟ་མིད་པ་ཚ་བ་མིད་པ་ཚ་ཤས་བརྒྱབ་པ་དང་གློ་བརྒྱབ་པ་དང་དེ་འདྲའི་སྐབས་སུ་ལ་ད་ཐང་རིགས་རྩ་བའི་ད་ནོར་བུ་བདུན་ཐང་ཁྲུ་ཐང་མ་ནུ་བཞི་ཐང་རྣམ་རྒྱལ་ཐང་ནག་ལན་ཐང་རིགས་མང་པོ་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་སྨན་པའི་ལམ་སྟོན་གཞིར་བཟུང་གི་ཐང་དེ་ཚོ་སྔ་དགོང་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་གིས་ནི་ཚ་བ་དང་གཉན་གྱི་རིགས་དེ་ཚོ་ཡ་ཤུགས་ཆེན་པོ་མ་རྒྱས་ལ་ཁྱད་པར་ཡོད་དུས་ག་ནས་སྨན་པའི་ལམ་སྟོན་གཞིར་བཟུང་གི་ཐང་བསྟེན་དགོས་ཡ་རེད། ད་ཅིག་ཟས་སྤྱོད་ཀྱི་ཐོག་ནས་ཞུས་པ་ཡིན་ན་ད་རྩ་བའི་ཟས་ཀྱི་ཐོག་ནས་ང་རང་ཚོ་གཉན་ཚད་རླུང་གསུམ་ལབ་དུས་ག་ནས་གཉན་ཁ་དང་ཚད་པ་ཤུགས་ཆེན་པོ་རྒྱས་པའི་སྐབས་སུ་ལ་ཡང་ཅིག་མི་མང་པོ་ཅིག་གིས་ཁ་ལག་ཅིག་ཟས་བཅུད་ཤུགས་ཆེན་པོ་བསྟེན་ཡ་དང་དེ་འདྲས་ཅིག་གནང་གི་འདུག་ཁ་ཤས་ཁ་ལག་ཡག་པོ་ཟ་འོར་ལ་ནི་ཤ་རྐྱང་རྐྱང་དང་དེ་ནས་འོ་མ་དང་མར་དང་ཕྱུར་ར་དང་ཨ་ནི་ཞོ་དང་དེ་འདྲས་ཅིག་མང་པོ་བསྟེན་དུས་ག་ནས་དེ་ཚོ་ཨ་ནི་ང་རང་ཚོ་ད་རིང་གི་ད་གཉན་དང་ཚད་པའི་དེ་ཚོ་ལ་གནོད་ཐག་ཆོད་གནོད་ཀྱི་ཡོད་རེད། དམིགས་བསལ་གྱི་དཀར་དང་དམར། ཨ་ནི་ད་ལྟ་དེ་དཀར་བྱས་དམར་བྱས་མངར་ལ་འདུག་ལབ་དགོས་རེད། ད་དཀར་པོའི་རིགས་དེ་ཚོ་ཞོ་དང་འོ་མ་ལ་སོགས་པ་དེ་ཚོ་རེད། དམར་གྱི་རིགས་དེ་ཚོ་ད་ལྟ་ཤ་ཆེན་ལབ་དགོས་རེད། ཨ་ནི་གཅིག་གི་སེམས་ཅན་ཆེན་པོའི་གི་ཤ་ཆེན་དེ་ཚོ་དང་ཤ་དམར་པོ་རིགས་དེ་ཚོ་བསྟེན་ཡ་རེད། ཨ་ནི་དེ་ནས་མངར་ལབ་དུས་ག་ནས་ང་རང་ཚོ་མངར་མོའི་རིགས་ཆུ་མངར་མོ་རེད། དེ་ནང་བཞིན་གྱི་ད་ཟས་མངར་མོའི་རིགས་དང་ཨ་ནི་གཅིག་ཆུ་གྲང་མོ་འཁྱག་ཆུ་དང་དེ་འདྲའི་རིགས་དེ་ཚོ་ཨ་ནི་གཅིག་གཉན་ཚད་ལྡང་བའི་སྐབས་སུ་ལ་གནོད་ཐག་ཆོད་གནོད་ཀྱི་རེད། ད་ཡིན་ནའི་གི་ང་ཚོ་གཅིག་ཐོག་མར་ཆམ་ཚད་ལྡང་བའི་སྐབས་སུ་ལ་ཨ་ནི་གཟུགས་པོ་གྲང་ཤུམ་རྒྱབ་ཡ་དང་དེ་འདྲས་ཡོད་དུས་ག་ནས་མི་ཁ་ཤས་ཀྱིས་ཡང་གཅིག་ཉི་མ་ལ་འཕྲོད་ཡ་རེད། ཨ་ནི་ཡང་གཅིག་མེ་དང་དེ་འདྲས་ལ་གསོ་ཡ་རེད། དེ་འདྲས་ཀྱི་བྱེད་ཀྱི་ཡོད་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་གཅིག་སྤྱོད་ལམ་དང་ནོར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་དེ་འདྲའི་སྐབས་སུ་ལ་གྲང་ཤུམ་རྒྱབ་པ་དང་དེ་འདྲས་ཡིན་དུས་ག་ནས་ཚ་བ་དེ་ནང་ལོགས་ལ་ཡོད་དུས་ག་ནས་ཚ་བ་ཡང་སྨིན་པར་བྱེད་ཡ་ལ་ཐང་བཏང་ཡ་རེད། དེ་ནང་བཞིན་གྱི་ཁ་ལག་ཡིན་པ་ཡིན་ནའི་རེད། ད་དགོང་མོ་གཅིག་གི་གྲོ་ཆག་ཐུག་པ་རེད། རྩམ་ཐུག་རེད། དེ་ནང་བཞིན་གྱི་གཅིག་པོ་རེཇ་ལབ་ར་ང་ཚོའི་གི་གྲོ་ཐུག་དང་དེ་འདྲས་ག་རེ་ཡིན་པ་ཡིན་ནའི་དྲོད་བཅུད་དེ་ཚོ་བསྟེན། ཨ་ནི་ཡག་པོ་བྱས་ནས་སོ་སོ་གི་ད་ལྟ་ཉལ་ཆས་དྲོ་པོ་གོན་བྱས་དེ་འདྲས་བྱས་པ་ཡིན་ན་ནང་ལོགས་ཀྱི་ཚད་པ་དེ་ཡར་གཅིག་ཡར་ཐོན་པ་ཡིན་ན་ཨ་ནི་དེ་གི་ཨ་ནི་ང་ཚོའི་གི་ད་མ་སྨིན་གྱི་ཚད་པ་ལབ་ར་ཚ་བ་མ་སྨིན་པ་དེ་ཚོ་ཡར་འདུག་ཕན་ཡ་ཡར་ཐོན་ཡ་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་ག་ནས་དེ་འདྲའི་སྐབས་སུ་ལ་ཡང་ང་ཚོའི་གི་དྲོད་བཅུད་བསྟེན་བྱས་གང་ལྟར་ཚ་བ་དེ་ཡར་སྨིན་བྱས་ཚ་བ་དེ་ཕྱི་ལ་ཐོན་པ་ཡིན་ན་ཨ་ནི་ཡང་སང་ཉིན་དེ་ལ་བསིལ་སངས་འགྲོ་ཡ་དེ་འདྲའི་ཡོད་དུས་ག་ནས་ཨ་ནི་ཡང་ཅིག་ཚ་བ་འདུག་བསམ་ནས་རླུང་འཁོར་བ་ལ་དེ་ཡ་ཞལ་ལག་དང་ད་ལྟ་ས་ཆ་རློན་པ་དེ་འདྲའི་དེ་ཡ་དམིགས་བསལ་གྱི་འདུག་སེ་ནི་དུག་ལོག་ཆ་ཚང་ཕུད་ནས་འདུག་སེ་དེ་ཡ་དང་དེ་ཚོ་ཅིག་ཨ་ནི་ཚ་བ་དེ་སྨིན་མ་ཐུབ་དུས་ག་ནས་ད་དུང་ད་ཅིག་ན་ཚ་དེ་མ་སོང་ནས་སྡུག་རུ་འགྲོ་ཡ་དང་ཨ་ནི་དྲག་ཡ་ལ་དེ་ཚོ་ཅིག་འགོར་གྱི་རེད། དེ་ཡིན་དུས་ག་ནས་ཨ་ནི་ཚ་བ་ཐོག་མའི་གི་ད་རིམས་དེ་སྨིན་པའི་སྐབས་སུ་ལ་ཨ་ནི་ཟས་བཅུད་དེ་ཚོ་དཔེ་ཡང་བ་དང་འཇུ་སླ་བ། ཨ་ནི་དམིགས་བསལ་གྱི་ད་དགོང་དག་རྩམ་ཐུག་དང་གྲོ་ཐུག་ལ་སོགས་པ་དེ་ཚོ་བསྟེན་པ་ཡིན་ན་ཨ་ནི་དུ་དཔེ་ཁྱད་པར་ཆེན་པོ་ཡོད་རེད། ཨ་ནི་ཡང་མི་ཁ་ཤས་ཀྱིས་ད་ལྟ་ཤ་རིགས་དང་འོ་མ་རིགས་དང་དེ་འདྲའི་ཤུགས་ཆེན་པོ་བསྟེན་བྱས་ཡང་རྗེས་ལ་མཁྲིས་པ་ཡར་གཏོང་ཡ་དང་མཆིན་པ་ཡར་ཆེན་པོ་ཆགས་ཡ་དང་དེ་འདྲའི་གི་གནས་སྟངས་ཡོང་དུས་ག་ནས་ཨ་ནི་ཟས་སྤྱོད་དེ་ཚོ་བསྟེན་ཡ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ཟས་ཡང་ཞིང་འཇུ་སླ་བ་ལབ་དུས་ག་ནས་ཚལ་གྱི་རིགས་འདྲ་མ་འདྲ་ཚལ་གྱི་ཁུ་བ་རེད། དེ་ནང་བཞིན་གྱི་ཤིང་ཏོག་གི་ཁུ་བ་རེད། ཨ་ནི་ཡང་ར་ཤ་གསོས་པ་དེ་འདྲས་རེད། དེ་མིན་གྱི་ད་ལྟ་ང་རང་ཚོ་ཅིག་སྔོ་ཚལ་འདྲ་མ་འདྲ་རིགས་དེ་ཚོའི་བསྟེན་དེ་ཚོ་ཨ་ནི་ཡང་ད་ལྟ་འདུག་བསྟེན་ཡ་གལ་ཆེན་པོ་རེད་ཤག་ད་སྤྱོད་ལམ་གྱི་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་སྤྱོད་ལམ་དེ་ང་རང་ཚོ་ད་ལུས་དང་སེམས་གཉིས་ཀའི་གི་སྤྱོད་ལམ་བྱེད་དུས་ག་ནས་ཨ་ནི་སེམས་ཁམས་ཀྱི་སྤྱོད་ལམ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་སྐབས་སུ་གཅིག་གི་ནད་གཞི་འདི་ད་ལྟ་ནད་ཡམས་ཀྱི་དུས་ཚོད་ཡིན་དུས་ག་ནས་དེ་འདྲས་ཅིག་ཕོག་འདུག་ལབ་དུས་ལམ་སང་ཞེད་སྣང་བྱེད་ཡ་རེད། དངངས་སྐྲག་བྱེད་ཡ་རེད། ཨ་ནི་བསམ་བློ་འདྲ་མ་འདྲ་འཁོར་ཡ་དང་དེ་འདྲས་ཅིག་ཨ་ནི་ མ་གནང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དམིགས་བསལ་གྱི་ད་ཅིག་ཆམ་ཚད་ལྡང་བའི་སྐབས་སུ་ནས་ཨ་ནི་ཡང་སོ་སོ་ཅིག་ལུས་དལ་པོ་བྱས་ནས་ངལ་གསོ་བརྒྱབ་ནས་མ་བཞུགས་བྱས། ཨ་ནི་དེ་བ་ཕྱག་ལས་ལས་ཀ་བྱེད་ཡ་རེད། ཡང་མ་ཅིག་འགྲུལ་བཞུད་བྱེད་ཡ་རེད། དེ་འདྲའི་གི་རྐྱེན་བྱས་ཨ་ནི་ཡང་ལུས་རྩལ་རྩེ་ཡ་རེད། དེ་འདྲའི་རྐྱེན་བྱས་ནས་ཡང་ཅིག་འཁྲུག་ལོག་ཐེབས་པ་ཡོང་གི་འདུག་དེ་ནང་བཞིན་གྱི་ད་ཉི་མའི་གུང་ལ་ཉལ་བ་དང་ཡང་དགོང་དག་གཉིད་མ་ཉལ་བྱས་དེ་འདྲའི་ཐེབས་པ་ཡིན་ན་ཡང་ཅིག་ད་རེས་ཆམ་ཚད་དེ་ཚོ་ལ་ཡ་ཨ་ནི་གནོད་པའི་གི་སྤྱོད་ལམ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ང་ཚོ་ཅིག་གི་གྲོད་ཁོག་སྟོང་པ་ལབ་ར། ཨ་ནི་ཁ་ལག་མ་ཟས་ནས་སྨྱུང་གནས་འདུག་བསྡད་ཡ་དེ་འདྲ་རེད། ཨ་ནི་ཡང་ང་ཚོ་རྒྱུན་དུ་ཁ་ཤས་ད་ཅིག་ལས་ཀའི་ངོ་བོ་ཆ་ནས་སྐད་ཆ་མང་པོ་བཤད་ཡ་དེ་འདྲ་ཡོང་གི་རེད་བ། དགེ་རྒན་དང་དེ་འདྲ། དེ་འདྲ་ཡིན་དུས་ཀ་ནས་སྐད་ཆ་བཤད་ཡ་མང་པོ། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་གྲོད་ཁོག་སྟོང་པ་བསྡད་པ་དང་དེ་འདྲ་ཡིན་ན་རླུང་འཁྲུགས་བྱས་དེ་འདྲའི་གི་རྐྱེན་བྱས་ཚ་རིམས་ཚད་དང་གཉན་རིམས་དེ་ཚོ་སྡུག་རུ་འགྲོ་ཡ་གི་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཨ་ནི་ཅིག་འཛེམ་པའི་ཐོག་ནས་ད་ལྟ་སེམས་ལ་ཞེད་སྣང་དང་དངངས་སྐྲག་མེད་པའི་ཐོག་ནས་གང་ལྟར་སྤྱོད་ལམ་དེ་ཚོ་ཚུལ་བཞིན་བསྟེན་ཡ་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་ལྟ་ང་རང་ཚོ་གཅིག་གི་དེ་ད་ལྟའི་ཆ་ལ་ད་གནམ་གཤིས་དེ་ཡིན་པ་ཡིན་ནའི་རྩ་བའི་ཆར་པའི་དུས་ཚོད་ཆར་དུས་ཡིན་པ་འདྲ་བོ། ཡང་དེ་ནས་གཅིག་གནམ་གཤིས་ཚ་པོ་སྟོན་གྱི་ཡོད་འདྲ་བོ། གྲང་མོ་སྟོན་གྱི་ཡོད་འདྲ་བོ། དེ་འདྲའི་སྐབས་སུ་ལ་ནི་གནམ་གཤིས་དེ་ཚ་གྲང་འཐབ་ཡོང་དུས་ག་ནས་མི་མང་པོ་ཅིག་ལ་དང་པོ་ནད་གཞི་ཕོག་ཡ་དེ་སོ་སོ་ཚ་བ་ཚ་གི་འདུག་བསམ་ནས་དུག་ལོག་དེ་མར་ཕུད་བྱས་ཏོག་ཙམ་དེ་འདྲའི་འཁྱག་པ་ལ་བརྟེན་ནས་ལམ་སང་ཨ་ནི་གྲང་ཤུམ་རྒྱག་ཡ་དང་གཅིག་ཆམ་ཚད་ཕོག་ཡ་གི་དེ་ཚོ་དེ་འདྲས་ཅིག་ཡོང་གི་ཡོད་རེད། དེ་ནས་ཡང་ཆར་པའི་གི་དུས་ཚོད་དེ་ཅིག་ལ་མི་མང་པོ་ཅིག་ཡར་མར་འགྲོ་བསྡད་དུས་ག་ནས་མགོ་རླན་པ་ཆགས་ཡ། དུག་ལོག་རླན་པ་ཆགས་ཡ། དེ་འདྲའི་གི་བརྒྱུད་བྱས་གང་ལྟར་ཆམ་ཚད་ཕོག་ཡ། ཐོག་མར་ད་རྐྱེན་འདྲ་པོ་དང་མ་སོང་ནས་དེ་འདྲས་ཅིག་བྱེད་ཀྱི་འདུག་དེ་འདྲས་བརྒྱུད་ནས་ནི་ཆམ་ཚད་ཕོག་པ་ཡིན་ན་དེ་འདྲས་བརྟག་དཔྱད་ཡང་མ་བྱེད། སྣང་མེད་བཞག་ཨ་ནི་ག་ལེ་ག་ལེ་བྱས་ཉི་མ་གསུམ་བཞི་ལྔ་ནས་འདུག་བྱས་ནས་སྡུག་རུ་འགྲོ་གི་རེད། ཨ་ནི་དེའི་སྒང་ལ་ཨ་ནི་ཞལ་ལག་མཆོད་ཡ་དང་ཟས་སྤྱོད་དེ་ཚོ་ནོར་བྱས་ད་མངར་མོ་དང་གྲང་མོ་དང་དེ་འདྲས་མང་པོ་བསྟེན་པ་ཡིན་ན། ཨ་ནི་འདི་ཚོའི་གི་ད་གཉན་སྲིན་ལབ་ར་ད་ལྟའི་གི་བྷའི་རས་དེ་ཡ་ཤུགས་ཆེ་རུ་ཕྱིན། ཨ་ནི་འདི་གི་སོ་སོའི་གི་ད་ནད་འགོག་མ་ལག་དེ་ཚོ་ཡ་ཅིག་སོ་སོའི་གི་ཨི་མུན་སིས་ཊེམ་དེ་ཚོ་ཚང་མ་མར་ཕབ་བྱས་གང་ལྟར་ནད་དེ་ལ་གཉན་སྲིན་དེ་ལ་ཡ་གདོང་ལེན་བྱེད་ཐུབ་ཡ་གི་ནུས་པ་དེ་མ་སོང་ནས་ཉམས་བྱས། ཨ་ནི་སྲིན་དེ་ཤུགས་ཆེ་རུ་ཆགས། ཨ་ནི་སོ་སོའི་གི་ལུས་ཁམས་དེ་མར་ཉམས། དེ་འདྲའི་བྱེད་དུས་ག་ནས་ཨ་ནི་གདོང་ལེན་བྱེད་ཡ་དང་དེ་ཚོ་ལ་ནི་སྐྱོན་ཅིག་རྒྱག་དུས་ག་ནས་ཟས་སྤྱོད་ཚུལ་བཞིན་དུ་བསྟེན་ཡ་དང་དམིགས་བསལ་གྱི་ད་སེམས་ཁམས་ཐོག་ནས་ཅིག་སེམས་ཞུམ་པ་དང་དངངས་སྐྲག་སྐྱེས་པ་དེ་འདྲས་མ་ཡིན་པ་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན། ཞེད་སྣང་མ་གནང་ཐུགས་སྣང་གནང་ལབ་ཡ་བརྗོད་ར་འོ་འདི་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཚང་མས་ཀྱི་སོ་སོ་དེ་ཚོའི་སྒང་ལ་དམིགས་བསལ་གྱི་ད་ལྟ་སོ་སོ་མ་ན་ཡ་སྔོན་འགོག་གི་ཐོག་ལ་འདུག་སེ་ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ནད་རྟགས་ཐོན་པ་ཡིན་ན་ལམ་སང་བརྟག་དཔྱད་བྱེད་ཡ་དང་སྨན་བཅོས་བྱེད་ཡ་དེ་ཚོ་ངས་ཁ་སང་ནས་ཞུས་པ་ནང་བཞིན་གྱི་དེ་ཚོ་ཨ་ནི་མུ་མཐུད་ནས་ད་ལྟ་ཐུགས་ལ་འཇགས་རོགས་གནང་ཟེར་ནས་ཞུ་ཡ་དེ་འདྲས་བྱེད་ཡིན། ཨ་ནི་དེ་ནས་ད་ལྟ་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་ནས་ང་ཚོ་དེ་ནས་མར་ལམ་སྟོན་གནང་ཡ་ཁག་ཅིག་དེ་འདུག་སེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡ་དེ་ལ། ཏོག་དབྱིབས་གཉན་རིམས་ན་ཚ་དེ་ཨ་ནི་ན་མཁན་ད་རྒྱ་གར་ནང་ལོགས་ལ་ཨ་ནི་གྲངས་འབོར་འདི་སྤྱིར་བཏང་ཨ་ནི་ཉུང་དུ་ཕྱིན་ཡོད་རེད། འདས་པའི་དུས་ཚོད་ད་བདུན་ཕྲག་གཅིག་གི་ནང་ལ་ཨ་ནི་ཉིན་རེ་ན་ཚ་གསར་པ་ཕར་ཐོན་ཡོང་མཁན་གྱི་ད་ཅིག་ཆ་སྙོམས་ཞུ་བ་རེད་བྱས་ན་31500་མ་ཟིན་ཞིག་ཆགས་ཀྱི་འདུག་ཡིན་ན་ཡང་རྒྱ་གར་ནང་ལོགས་མངའ་སྡེ་ཁ་ཤས་ཤིག་ནང་ལོགས་ལ་དམིགས་བསལ་གྱི་ལྷོ་ཕྱོགས་ཁག་ལ་ད་དཔེར་ན་ཆ་བཞག་ན་མ་ཧཱ་རཱཤ་ཊྲ། ཀེ་ར་ལ། ཀར་ནཱ་ཊ་ཀ། ཏ་མིལ་ནཱ་ཌུ། ཨན་དྷྲ་པྲ་དེཤ། དེ་ནས་ནོར་ཐི་ཨིསཊ་ཕྱོགས་ནས་མི་ཛོ་རམ། དེ་ཚོ་མངའ་སྡེ་ཁ་ཤས་ཤིག་ནང་ལོགས་ལ་ན་ཚ་ད་དུང་ཡང་ད་ཅིག་མང་རུ་འགྲོ་གི་འདུག་ད་ག་ནང་བཞིན་ཅིག་ད་བོད་པ་ཡོད་སའི་ས་གནས་ཁ་ཤས་ཤིག་ནང་ལོགས་ལ་ཡང་ག་ལེ་ག་ལེ་ན་ཚ་དེ་ཡང་མང་རུ་ཐོན་ཡོང་གི་འདུག་ད་དེ་ཚོ་དེ་འདྲ་ཡིན་དུས་ཙམ་པ་ད་ཅིག་གཙོ་བོ་དེ་ཅིག་སོ་སོ་ངོས་ནས་ད་འཐུས་ཤོར་མེད་པའི་ཐོག་ནས་ཨ་ནི་མུ་མཐུད་ནས་སྔོན་འགོག་གི་ཐབས་ལམ་དེ་ཚོ་ངེས་པར་དུ་གནང་རོགས་གནང་། ད་འདི་ཚང་མས་མཁྱེན་གསལ་རེད། གལ་ཆེ་ཤོས་འདི་ཁ་རས་ཡིན་གཅིག་མིན་གཅིག་གྱོན་ཡ་དང་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས། མི་དང་མི་གི་བར་ལ་རྒྱང་ཐག་དེ་ཚོ་ཨ་ནི་ཏག་ཏག་བཞག་ཡ་བྱས། དེ་ནས་ཅིག་བྱུང་ན་ད་འཛོམས་འཛོམས་ཆེན་པོ་ལ་མ་ཕེབས་ཡ་གི་ཐབས་ཤེས་གནང་རོགས་གནང་། དེ་ཡིན་ནའི་གི་ཅིག་སོ་སོ་ལས་དོན་ཐོག་ནས་ཨ་ནི་འཛོམས་དགོས་ཡོད་རེད་ཅིག་ན་ཨ་ནི་ཅིག་མཁའ་རླུང་འགྲོ་ས་ཁང་པ་ནང་ལོགས་མཁའ་རླུང་འགྲོ་ས་ཡང་ཡག་པོ་ཡོད་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ནི་ཨ་ནི་གལ་སྲིད་སོ་སོ་ལ་ནད་རྟགས་གལ་སྲིད་ཐོན་པ་རེད་ཅིག་ན། ད་འདི་སྤྱིར་བཏང་ང་ཚོ་གི་གནམ་གཤིས་སི་ཟི་ནལ་ཅིག་ཆམ་ཚད་འདྲ་བོ་ཅིག་ཡིན་གྱི་རེད་བསམ་ནས་ཨ་ནི་ཅིག་འཐུས་ཤོར་མ་གནང་རོགས་གནང་། དེ་ཚོ་ནད་རྟགས་ཐོན་པ་དང་ཨ་ནི་གང་མགྱོགས་མགྱོགས་ཅིག་ཨ་ནི་བརྟག་དཔྱད་བྱེད་ཐུབ་ན་ཨ་ནི་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་གལ་སྲིད་ནད་རྟགས་ཡོད་རེད་ཅིག་ན་ཨ་ནི་མི་གཞན་ལ་འབྲེལ་བ་ཨ་ནི་མ་གནང་ན་ཡག་པོ་ཡོད་རེད། ད་ག་ནང་བཞིན་ཅིག་ད་དེ་ནི་ཅིག་རྒྱ་གར་ནང་ལོགས་ལ་ད་ ཅིག་དུས་ཆེན་མང་པོ་སླེབས་རན་ཡོད་རེད། ད་ཕྱི་ཟླ་10་པ་11་ནང་ལོགས་ལ་ད་དི་ཝཱ་ལི་ནས་རེད། ད་ཤེ་ར་ནས་རེད་དུས་ཙམ་པ་ལ་ད་ཅིག་ན་ཚ་འགོས་ཀྱི་ཉེན་ཁ་འདི་ཨ་ནི་ཆེན་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁྱད་རིག་པ་ཚོ་གིས་ཨ་ནི་ཕྱི་ཟླ་10་པ་གི་ནང་ལོགས་ལ་ད་ཅིག་ནད་ཡམས་འདི་གི་ཨ་ནི་ནད་རླབས་གསུམ་པ་འདི་ཨ་ནི་ཡོང་སྲིད་པ་རེད་ལབ་ནི་ད་ཅིག་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ལྟ་ནས་ཨ་ནི་སོ་སོ་ཅིག་གལ་ཆེ་ཤོས་འདི་ཚང་མའི་ཐོག་ནས་ཅིག་སྔོན་འགོག་གི་ཐབས་ལམ་འདི་ཨ་ནི་མུ་མཐུད་ནས་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ནི་གཉིས་པ་དེ་ལ་ད་སྤྱིར་བཏང་རྒྱ་གར་ནང་ལོགས་ལ་སྔོན་འགོག་ཁབ་མང་པོ་ཞེ་པོ་ཅིག་བརྒྱབ་ཀྱི་ཡོད་རེད། ཅིག་ལུང་པ་ཚང་མ་ཅིག་ལྟ་དུས་ཙམ་པ་ལ་རྒྱ་གར་ད་སྔོན་འགོག་ཁབ་བརྒྱབ་མཁན་མང་ཤོས་འདྲ་བོ་ཞིག་ཆགས་ཀྱི་འདུག་ཡིན་ནའི་ཡང་ད་མི་འབོར་ཆེ་དེ་ཆེ་དྲགས་ནས་ད་ཅིག་བརྒྱ་ཆ་ལ་ཕབ་དུས་ཙམ་པ་ལ་ཨ་ནི་སྔོན་འགོག་གི་ཁབ་དང་པོ་རག་རྒྱུ་འདི་བརྒྱ་ཆ་41.8་ཆགས་ཀྱི་འདུག་ཁབ་གཉིས་ཀ་རག་རྒྱུ་འདི་ཨ་ནི་བརྒྱ་ཆ་13.3་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཁབ་མ་རག་རྒྱུ་གི་ཨ་ནི་ཅིག་གྲངས་ཀ་འདི་ཨ་ནི་མང་བ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་ཅིག་ངེས་པར་དུ་ཨ་ནི་མུ་མཐུད་ནས་གཟབ་གཟབ་གནང་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ནི་གསུམ་པ་དེ་ལ་ད་ཅིག་སྔོན་འགོག་ཁབ་འདི་གི་ཝེག་སིན་གྱི་སྐོར་ལ་ཨ་ནི་ཅིག་མདོར་བསྡུས་ཅིག་བཤད་དགོས་བསམ་འདུག་ད་སྤྱིར་བཏང་ཚང་མས་མཁྱེན་གསལ་རེད། ད་ཡིན་ནའི་ཡང་ད་དུང་མི་མང་པོ་ཅིག་ལ་ཅིག་དོགས་པ་ད་དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་གསལ་བཤད་ཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་སྔོན་འགོག་ཁབ་འདི་ལོ་ན་18་ཡན་ཆད་མ་གཏོགས་བརྒྱབ་དགོས་མ་རེད། དེ་ནི་ཅིག་སྔོན་འགོག་ཁབ་ཀོ་བིད་ཀྱི་སྔོན་འགོག་ཁབ་བྱས། ཡང་ན་ཚ་གཞན་དག་ཆེད་དུ་སྔོན་འགོག་གི་ཁབ། ད་དཔེར་ན་ཆ་བཞག་ནུ་མོ་ནི་ཡ་གི་ཆེད་དུ་སྔོན་འགོག་ཁབ། ཡང་ན་ཧེ་པ་ཊའི་ཊིས་བི་དེ་འདྲའི་ཆེད་དུ་སྔོན་འགོག་ཁབ་རྒྱག་ཡས་ཀྱི་འཆར་གཞི་ཡོད་ན། ཨ་ནི་ཁབ་གཉིས་ཀྱི་བར་ལ་ཨ་ནི་ཅིག་དུས་ཚོད་ཨ་ནི་ཉུང་མཐའ་ལ་ཉི་མ་14་གི་རྒྱང་ཐག་ཅིག་ངེས་པར་དུ་དགོས་འདུག་ད་ཡིན་ནའི་ཡང་ན་ཚ་ཁ་ཤས་ཛ་དྲག་གི་ན་ཚ་འགྲོ་བཞིན། ད་དཔེར་ན་ཆ་བཞག་ཁྱི་གི་སོ་རྒྱག་པ་རེད་ཅེ་ན། དེ་ཚོ་ཛ་དྲག་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་རེ་བིས་ཀྱི་ཁབ་ཅིག་ཡོད་ར། འདི་ཨ་ནི་ཡིན་གཅིག་མིན་གཅིག་ཉི་མ་14་དགོས་མི་འདུག་ཨ་ནི་གང་མགྱོགས་མགྱོགས་ཅིག་རྒྱག་ཡ་འདི་ལམ་སྟོན་གནང་ཤག་དེ་ནི་སྔོན་འགོག་ཁབ་ད་སྤྱིར་བཏང་ང་ཚོ་མང་པོ་ཡོད་རེད། ཀམ་པ་ནི་མང་པོ་ཡོད་ར། དེ་ནི་ད་ཁབ་དང་པོ་འདི་ག་རེ་བརྒྱབ་ཡིན་མིན་ད་ག་རང་ཁབ་གཉིས་པ་དེ་ལ་གི་ཀམ་པ་ནི་གཅིག་པ་གཅིག་རྐྱང་མ་གཏོགས་གཞན་དག་བརྗེ་པོ་རྒྱག་ཡ་མི་འདུག་དེ་ནི་ད་ཅིག་མང་པོ་ཅིག་དོགས་པ་ག་རེ་འདུག་ཞུ་ར་ཅིག་ན། ཨ་ནི་ཅིག་སྔོན་འགོག་ཁབ་འདི་ཨ་ནི་གལ་སྲིད་རྒྱག་པ་ར་ཅིག་ན་ཨ་ཅིག་བུད་མེད་ཅིག་གིས་ད་ཕྲུ་གུ་ཆགས་ཡ་ལ་ད་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ནས་ཅིག་དོགས་པ་འགྲོ་ཡོད་ས་རེད། ད་ཡིན་ན་འདི་བདེན་པ་ཁྱོན་ནས་མ་རེད། དེ་འདྲའི་གི་འབྲེལ་བ་ཡོད་མ་རེད། ད་ག་ནང་བཞིན་ཨ་ནི་ཟླ་མཚན་བབས་པའི་སྐབས་སུ་ཡང་ཨ་ནི་སྔོན་འགོག་ཁབ་བརྒྱབ་ན་ཨ་ནི་འགྲིག་གི་ཡོད་རེད། དེ་ལ་ཁྱེད་དཀའ་ངལ་གང་ཡང་ཡོད་མ་རེད། དེ་ནས་ཨ་ནི་གཅིག་སྤྱིར་བཏང་མི་ལ་སྤྱིར་བཏང་གི་ན་ཚ། ད་དཔེར་ན་ཆ་བཞག་ན་ཁྲག་ཤེད། གཅིན་སྙི། ཨ་ནི་མཁལ་མ་གི་ནད་པ་ཡིན་ནའི་རེད། ཨ་ནི་གཅིག་གློ་བ་གི་ནད་པ་ཡིན་ནའི་རེད། ད་སྙིང་གི་ནད་པ་ཡོད་གི་དེ་ཚོ་རིགས་ལ་ཨ་ནི་སྔོན་འགོག་ཁབ་དེ་བརྒྱབ་ན་འགྲིག་གི་ཡོད་རེད། ད་དུང་ཁོ་རང་ཚོ་རིགས་ལ་ཨ་ནི་སྔོན་འགོག་ཁབ་བརྒྱབ་ན་ཨ་ནི་ཕན་ཐོགས་ཆེ་ཡོད་རེད། དེ་བྱས་ཨ་ནི་ཡང་ན་ཚ་ཁ་ཤས་ཡང་དཔེར་ན་ཆ་བཞག་ན་ཅིག་ཁྲག་རྩ་འགག་ཡ་གི་ན་ཚ་ཡོད་ན། ཡང་ན་ཁྲག་མང་པོ་ཐོན་རྒྱུ་གི་ན་ཚ་ཡོད་པ་བྱས། ཡང་ན་ཅིག་སོ་སོ་གཟུགས་པོ་གི་ཨ་ནི་སྔོན་འགོག་བྱེད་ཀྱི་ནི་ནུས་པ་ཡོད། ད་ཨི་མིའུ་ནི་ཊི་སྐྱོ་བོ་ཡོད་རྒྱུ་གི་ན་ཚ། ད་དཔེར་ན་ཆ་བཞག་ན་ཨེ་ཌི་ཡིན་ནའི་རེད། ཨ་ཅིག་སྐྲན་ནད་ཀེན་སར་གྱི་སྨན་ཟ་གི་ཡོད་ནའི། ཡང་ན་སི་ཊི་རོའི་ཌི་སྒང་ལ་ཡོད་གི་དེ་ཚོ་རིགས་དེ་ཚོ་ཡང་དེ་སྔོན་འགོག་ཁབ་མ་བརྒྱབ་སྔོན་ལ་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་དེ་འོང་དེ་གི་ཨ་ནི་མ་བརྒྱབ་སྔོན་ལ་ཨ་ནི་སྨན་པ་ལ་ཨ་ནི་བཀའ་འདྲི་ཞུ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ནས་ཅིག་མང་པོ་ཞིག་གིས་ག་རེ་ཞུ་གི་འདུག་ལབ་ན། ཨ་ནི་སྔོན་འགོག་ཁབ་འདི་ད་གཉིས་ཀ་བརྒྱབ་ཚར་བ་རེད་ཅིག་ན། ད་ནུས་པ་འདི་རྒྱུན་རིང་ལས་བསྡད་ཀྱི་འདུག་ལབ་ནས་ཡང་དོགས་པ་ཅིག་ཡོད་ཟེར། ད་འདི་བཤད་ཐུབ་ཡ་དཔེ་ཁག་པོ་རེད་ཤག་འདི་ད་ལྟ་ཆ་ནས་ཨ་ནི་ཅིག་རྒྱུན་རིང་ལོས་ལྷག་གི་ཅིག་བསྡད་ཀྱི་ཡོད་མེད་འདི་ཁྱེད་ཧ་གོ་གི་ཡོད་མ་རེད། དེ་ནས་ཙང་སྔོན་འགོག་ཁབ་བརྒྱབ་ཚར་ནས་ཡང་ཨ་ནི་མུ་མཐུད་ནས་ཨ་ནི་སོ་སོ་སྔོན་འགོག་གི་ཐབས་ཤེས་ཡོད་ར། ཐབས་ལམ་འདི་ཚོ་མུ་མཐུད་ནས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་ཅིག་ཡང་ཅིག་ཁ་ཤས་ཀྱིས་འདི་དང་ད་འབྲེལ་བའི་ག་རེ་འདུག་ཞུ་བ་རེད་ཅེ་ན། ཅིག་སྔོན་འགོག་ཁབ་གཉིས་ཀ་བརྒྱབ་ཚར་ནས་ཀྱི་ད་བུ་སི་ཊར་ཌོ་སི་ཁབ་གསུམ་པ་ཅིག་རྒྱག་དགོས་ཡོད་ན་ལབ་ནས་ཡང་ཅིག་དྲི་བ་འདྲ་ཞིག་འདུག་འདི་ད་ལྟའི་ཆ་ལ་ཨ་ནི་ཁྱེད་དེ་འདྲ་ཁྱེད་མི་འདུག་ད་ཡིན་ན་ཡང་གལ་སྲིད་འགྱུར་བ་བཏང་བ་རེད་ཅིག་ཡིན་ན་འདི་གཞི་བཟུང་ང་ཚོ་ལན་ཕུལ་གྱི་ཡིན། དེ་ནས་མཐའ་མ་དེ་ལ་ད་ཅིག་བུད་མེད་ཕྲུ་གུ་ཨ་ནི་ཅིག་འཁོར་བསྡད་པ་དང་ཡང་ན་ཕྲུ་གུ་འོ་མ་སྤྲད་མཁན་བུད་མེད་ཅིག་ཁོ་རང་ཚོ་ལ་ཨ་ནི་སྔོན་འགོག་ཁབ་འདི་ད་ཚང་མས་མཁྱེན་གསལ་རེད། སྔོན་འགོག་ཁབ་འདི་བརྒྱབ་ན་འགྲིག་གི་ཡོད་རེད། ཁྱེད་སྐྱོན་ཡོད་མ་རེད། དེ་ཡིན་ནའི་ད་བརྒྱབ་དང་མ་བརྒྱབ་འདི་སོ་སོ་རང་ལ་རག་ལས་ཀྱི་ཡོད་རེད། ཨ་ནི་སོ་སོ་འདོད་པ་རེད། ཨ་ནི་ཅིག་གལ་སྲིད་བརྒྱབ་པ་རེད་ཅེ་ན་ཨ་ནི་ཏན་ཏན་ཅིག་ཨ་ནི་ཁེ་ཕན་ཡོད་རེད། ཨ་ནི་ཕྲུ་གུ་ཨ་ནི་ཅིག་བུད་མེད་ཅིག་ཕྲུ་གུ་འཁོར་བ་ཅིག་ལ་ཨ་ནི་སྔོན་འགོག་ཁབ་དེ་ཟླ་བ་9་གི་ནང་ལོགས་ལ་ཨ་ནི་ག་དུས་བརྒྱབ་ནའི་འགྲིག་ཡོད་རེད། འདི་བྱས་འདི་ནི་ཕྲུ་གུ་འོ་མ་ཨ་མ་ཅིག་གིས་ད་ཕྲུ་གུ་སོ་སོ་འོ་མ་སྤྲད་མཁན་ཅིག་ལ་ཨ་ནི་ འཕྲད་པའི་སྐབས་སུ་དུས་ཚོད་དེ་ལ་ན་ཚ་གལ་སྲིད་ན་བ་རེད་ཅིག་ཡིན་ན། ཀོ་བིད་ན་ཚ་དེ་འགོས་པ་རེད་ཅིག་ཡིན་ན། ཨ་ནི་ཕྲུ་གུ་ལ་འོ་མ་སྤྲད་དེ་མཚམས་མ་བཞག་རོགས་གནང་། འདི་མུ་མཐུད་ནས་གནང་ཡ་རེད་ཤག་དེ་ཡིན་ན་ཡང་ཨ་ནི་སོ་སོ་ངོས་ནས་ཨ་ནི་ཁ་རས་གྱོན་ཡ་ཕྱག་བསིལ་ཡ་དེ་ཚོ་མུ་མཐུད་ནས་ངེས་པར་དུ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།